ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ཀྱི་ཐང་ཆེན་མེ་དཱན་ནེ་ཛ་ལེས་ནོ་སི་ཏི་རུ་ངོ་རྒོལ་ལངས་པའི་རྐྱེན་ནས་སྐབས་དེའི་སྲིད་འཛིན་ཡ་ནུ་ཁོ་བིཆ་གིས་ཡུ་རོབ་མཉམ་འབྲེལ་དང་མཉམ་དུ་གྲོས་མཐུན་མ་འཇོག་པར་ཨུ་རུ་སུ་དང་འབྲེལ་ལམ་ཉེ་རུ་གཏོང་ཐབས་བྱས་པར་ཐུག་ཡོད། ཡུ་ལི་ཡོ་ཐེ་རེ་ཁོབ་ནི་དེ་སྐབས་སློབ་ཕྲུག་ཡིན་ཞིང་། 2023ལོའི་ཕྱི་ཟླ་11པའི་ཚེས་30འི་ཞོགས་པ་སྔ་པོར་ཁོ་རང་མེ་དཱན་ཐང་ཆེན་གྱི་དཀྱིལ་ལ་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་ལ་ཟིང་བཀག་མཁན་གྱི་ཉེན་རྟོག་པས་ངོ་རྒོལ་བ་ཚོར་དྲག་གནོན་ཆེན་པོ་བྱས་པ་ཕྱིར་དྲན་བྱས་འདུག། Я не думав, що мене будуть так багато. ཉེས་རྡུང་ཕོག་པའི་རྐྱེན་གྱིས་མཇུག་འབྲས་མང་པོ་བཞག་རྒྱུ་ངས་བསམ་བློ་བཏང་མྱོང་མེད། འོན་ཀྱང་ང་རང་ཤེལ་སྒོའི་ནང་ལ་བལྟས་པའི་སྐབས་ལ་ངའི་རྒྱབ་ལ་རྨ་ཆེན་པོ་བཟོས་པ་མཐོང་སོང་། དྲག་པོའི་སྒོ་ནས་ངོ་རྒོལ་ཁ་ཐོར་བཏང་བའི་རྐྱེན་གྱིས་ཟླ་བ་གསུམ་གྱི་རིང་ལ་ངོ་རྒོལ་མུ་མཐུད་ནས་བྱུང་བ་དང་མི་བརྒྱ་ཕྲག་མང་པོར་རྨས་སྐྱོན་ཕོག་ཡོད་པ་རེད། Один из струсків. ཟིང་འཁྲུག་བཀག་མཁན་གྱི་ཉེན་རྟོག་པས་ང་ཚོར་གང་བྱུང་བརྡུངས་ཙང་ངའི་ཀླད་པར་སྐྱོན་ཕོག་སོང་ཅེས་བརྗོད་འདུག། མེ་དཱན་ཐང་ཆེན་ལ་ཡུ་ལི་ཡོ་ཡིས་ངོ་རྒོལ་ཉིན་བསྟུད་མར་བྱས་པའི་རྐྱེན་གྱིས་གསར་བརྗེ་དེ་ཡིས་ཁོང་གི་མི་ཚེའི་ཁ་ཕྱོགས་འགྱུར་བ་བཏང་ཡོད་པ་རེད། སྲིད་འཛིན་ཡ་ནུ་ཁོ་བིཆ་ཨུ་རུ་སུར་བྲོས་པའི་རྗེས་ལ་ངོ་རྒོལ་བ་ཚོས་གསར་བརྗེའི་ངོ་རྒོལ་ལམ་ལྷོང་སོང་བ་བརྩིས་ཡོད། རྗེས་ལ་ཨུ་རུ་སུས་ཁྲའི་མི་ཡ་བཙན་བཟུང་བྱས་པ་དང་རྒྱལ་ཁབ་ཀྱི་ཤར་ཕྱོགས་ལ་ཨུ་རུ་སུ་དང་ཡུ་ཀེ་རེན་དབར་ལ་དམག་ལངས་ཡོད་པ་རེད་ལ་ཡུ་ལི་ཡོའི་མི་ཚེའི་འཆར་གཞི་ཚང་མ་འཁྲུགས་ཡོད་པ་རེད། Я взагалі хотів бути якимсь ང་རང་གླུ་གཞས་བཀོད་འདོམས་པ་གྲགས་ཅན་ཞིག་བྱེད་འདོད་ཡོད། འོན་ཀྱང་ད་ཆ་ངའི་མི་ཚེ་འགྱུར་བ་རྦད་དེ་ཕྱིན་སོང་། གང་ཡིན་ཟེར་ན། ཐོག་མར་ཤར་ཕྱོགས་ལ་དམག་ལངས་དུས་འཐབ་གྲོགས་ཚོ་དང་འདྲ་བར་ང་རང་ཡང་དམག་སྒར་ལ་ཕྱིན་པ་ཡིན་ཅེས་བརྗོད་འདུག། ཡུ་ལི་ཡོ་ནི་རུ་དཔོན་ཞིག་ཆགས་ཡོད། མེ་དཱན་གྱི་ངོ་རྒོལ་བྱུང་ནས་ཨོག་ས་ན་སི་ཝེག་གི་མི་ཚེར་ཡང་འགྱུར་བ་ཕྱིན་འདུག་པས། དེ་དུས་ཁོང་ནི་བུད་མེད་འཕྲོད་བསྟེན་གྱི་སྨན་པ་ཡིན་ཡང་མེ་དཱན་དུ་ནད་པ་དང་རྨས་སྐྱོན་ཕོག་མཁན་ཚོར་སྨན་བཅོས་བྱས་ཡོད་པ་རེད། Ми ще десь дві години з друзями. ངའི་གྲོགས་པོ་ཚོ་དང་ང་རང་གིས་སྟོད་གོས་དཀར་པོ་སྟེང་ལ་ཆུར་རྩི་དམར་པོས་རྒྱ་གྲམ་བྲིས་པ་དང་ལྕགས་རི་དང་པོར་ཕྱིན་དུས་རྨས་སྐྱོན་ཕོག་མཁན་ནད་པ་དང་པོ་རྣམས་ཐུག་སོང་ཅེས་བརྗོད་འདུག། དེ་དུས་ཟིང་ལངས་བཞིན་དུ་གོ་རིམ་ཏོག་ཙམ་འདུག། གང་ཡིན་ཟེར་ན་ཚང་མས་སོ་སོའི་ལས་འགན་ཤེས་པ་ལྟ་བུ་འདུག་ཅེས་ཨོག་ས་ན་ཡིས་འགྲེལ་བརྗོད་བྱས་འདུག། Ці лікарі, які приїжджали, ན་ཡིས་དེ་དུས་ང་ཚོར་དུས་ཚོད་རིན་མེད་བཟོས་ཡོད་རེད། མཚན་ལ་ཀིབ་ཀྱི་སྨན་པ་ཚོས་མེ་དཱན་དུ་ཡོང་གི་རེད། གྲོང་ཁྱེར་གཞན་ནས་འབྱོར་བའི་སྨན་པ་ཚོས་གུང་གསེང་ལེན་ནས་ཉིན་མོའི་གུང་ལ་མེ་དཱན་དུ་རོགས་པ་བྱེད་ཆེད་སླེབས་པ་རེད་ཅེས་བརྗོད་འདུག། ཨོག་ས་ན་ཡིས་མེ་དཱན་དུ་ལས་འགུལ་ལ་མཉམ་ཞུགས་བྱས་པའི་རྗེས་ལ་སྨན་པའི་ལས་ཀ་མཚམས་བཞག་སྟེ་སྨན་བཅོས་ཀྱི་ཁྲིམས་འཆར་བཟོ་རྒྱུའི་ཞུ་འབོད་ཀྱི་ལས་ཀ་བྱེད་བཞིན་ཡོད་པ་རེད། З друзями зустрілися. ཕྱོགས་ཡོངས་ནས་བཙན་འཛུལ་འགོ་བཙུགས་དུས་སྔོན་མ་མེ་དཱན་ལ་ཐུག་པའི་གྲོགས་པོ་ཚོ་བསྐྱར་དུ་ཐུག་དུས་ངས་ཧ་ལས་ལས་བྱས་ནས་དཀོན་མཆོག་མཁྱེན། ཚང་མ་སྔར་བཞིན་གཅིག་པ་འཛོམས་འདུག་ཟེར་དུས་ངའི་གྲོགས་པོ་ཞིག་གིས་ང་ཚོ་མང་དུ་ཕྱིན་ཡོད། ང་ཚོའི་ཕྲུ་གུ་ཚོ་འཚར་ལོངས་བྱས་ཡོད་རེད་ཅེས་བརྗོད་སོང་། ལས་འགུལ་བས་ཟེར་ན་མེ་དཱན་གྱི་གསར་བརྗེ་ནི་མུ་མཐུད་དུ་འབྱུང་བཞིན་ཡོད། གང་ཡིན་ཟེར་ན་ཁོང་ཚོས་ཨུ་རུ་སུའི་བཙན་ཤེད་འོག་ནས་ཡུ་ཀེ་རེན་གྱི་མངའ་དབང་རྩོད་ཀྱི་ཡོད་པ་དང་ནུབ་ཕྱོགས་པའི་འགྲོ་སྟངས་ཀྱི་དམངས་གཙོའི་རྩ་བ་ཚུགས་རྒྱུར་འཐབ་རྩོད་བྱེད་ཀྱི་ཡོད་ཅེས་བརྗོད་འདུག། ལི་སི་ཡ་བྷ་ཁ་ལེ་ཚ་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།